འོ་ལགས་སོ། ད་མུ་མཐུད་ནས་མར་ཞུ་ཡ་ཡིན་ད། ད་ད་གིན་ང་རང་ཚོ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ས་བཅད་ལྔ་བྱས། དེ་ནང་ནས་དང་པོ། གཉིས་པ། གསུམ་པ། བཞི་པ། འོ་དེ་བར་དུ་གྲུབ་པ་རེད། ད་ཡིན་ན་ཡང་བཞི་པ། བདག་གཞན་བརྗེ་བའི་ཉམས་ལེན་ཟེར་ཡ་དེ་གི་སྙིང་པོ་གཙོ་བོ་འདྲ་པོ་དེ་གཏོང་ལེན་སྒོམ་ཡ་ཡིན་ཙང་། དེ་ལྔ་པ་ནང་ལ་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ་ཞེས་པའི་ཁ་ཐུག་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་འདི་མར་ཞུ་ཡ་ཡིན་ད། ལྔ་པ། གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ་ལ། ད་དང་པོ་ཉིད་ལ་གཏོང་ལེན་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། གཏོང་ལེན་ནི། གཏོང་ཞེས་པ་རང་གི་བདེ་བ་རྒྱུ་དང་བཅས་པ་གཞན་ལ་གཏོང་བ། ད་ཟེར་དུས་སྦྱིན་པའི་ཉམས་ལེན་རེད་འདུག་བ། རང་གི་ཨ་ནི་རང་ལ་ཡོད་པའི་བདེ་བ་དང་། བདེ་བའི་རྒྱུ་ཨ་ནི་དགེ་བ་ལ་སོགས་པ་བཟང་པོའི་ཡོན་ཏན་ལེགས་པ་ཡག་ག་ཆ་ཚང་ཨ་ནི་གཞན་ལ་ཡང་སྦྱིན་པ་བཏང་ཡ། ད་མདོར་བསྡུས་ན་གཏོང་ཟེར་དེ་དེ་བྱས། ལེན་ཞེས་པ་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་རང་གིས་ལེན་པ་ཟེར་དུས་གཞན་གྱི་སྡུག་བསྔལ། ད་གང་ལྟར་ལུས་དང་སེམས་ཀྱི་སྡུག་བསྔལ། གནས་སྐབས་དང་མཐར་ཐུག་གི་སྡུག་བསྔལ། སྡུག་བསྔལ་གསུམ་དྲུག་བརྒྱད། དེ་འདྲའི་གི་སྡུག་བསྔལ་གང་ཡོད་པ་ཚང་མ་ཨ་ནི་རང་གིས་ཚུར་ལེན་ཡག་ལེན་ཡག་དང་། སྡུག་བསྔལ་མ་ཟད་སྡུག་བསྔལ་གྱི་རྒྱུ་སྡིག་པ་ལ་སོགས་པ་དེ་འདྲས་པའི་ཆ་ཚང་བ་ཅིག་རང་གིས་ལེན་ཡག་འོ་ད་དེ་འདྲས་དེ་ལ་ལེན་པ། རང་གིས་ལེན་པ་དེ་ཡིན། ད་འདི་གཏོང་ལེན་གྱི་ཚིག་གི་འགྲེལ་བཤད་ཚར་ནས། ད་འདི་མ་ཉམས་ལེན་གཙོ་བོ་དེ་ཡིན་དུས་གསལ་བཤད་བྱེད་དགོས་པ་ཡིན་ཙང་། དེ་ཡང་ཅུང་ཟད་བཤད་ན། གཏོང་ལེན་གྱི་ཁུངས་ནི་མདོ་ལྟར་ན། བྱང་ཆུབ་སེམས་དཔའི་སྡེ་སྣོད་མདོ་ཕལ་ཆེན་སོགས་དང་། བསྟན་བཅོས་བྱས་ན་དབུ་མ་རིན་ཆེན་ཕྲེང་བ་ལས། ས་དང་ཆུ་དང་མེ་དང་རླུང་ཞེས་སོགས་ལྟར་ཡིན། ད་ཁ་སང་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ་བྱས་ནས། ད་ང་རང་ཚོ་དཔེ་དྲུག་བཀོད་རེད་བ། ས། ཆུ། མེ། རླུང་། འཛམ་བུ་གླིང་ལ་ཡོད་བསྡད་པའི་ད་ས་ཆུ་མེ་རླུང་། དེ་གི་དེ་ང་ཚོ་ཚང་མ་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། ཚང་མ་ལ་ཕན་གྱི་ཡོད་རེད། ད་འདི་སྒང་ལ་སྨན་ཟེར་ཡ་དེ་ང་ཚོ་ནད་ན་ཚ་དེ་འདྲ་བྱུང་བའི་སྐབས་ལ་སྨན་གྱིས་ཕན་གྱི་ཡོད་རེད། དེའི་སྒང་ལ་དྲུག་པ་སྨན་གྱི་ལྗོན་ཤིང་ག་ས། དབེན་པའི་ལྗོན་ཤིང་དགོན་པའི་ལྗོན་ཤིང་ཟེར་དུས་དཔེ་ས་ཆ་དཔེ་མཐོ་པོ་རི་མཐོ་པོ། གྲོང་ལས་ཨ་ནི་དཔེ་ད་ཅིག་གི་ཡ་ཐག་རིང་པོ་ཡོད་བསྡད་པ་དེ་འདྲའི་གི་ཤིང་ནགས། བྱས་ཙང་ཤིང་ནགས་དེ་གི་རྐྱེན་བྱས་ནས་འཛམ་བུ་གླིང་ལ་ཡང་ཆར་པ་ཡོང་ཡ་དང་། ཤིང་ནགས་དེ་གི་རྐྱེན་བྱས་ནས་རླུང་བསིལ་པོ་ཡག་པོ་ཡོང་ཡ། དེ་མ་ཟད་མི་ཚོ་ཨ་ནི་མེ་བཏང་ཡག་གི་དཀའ་ངལ་འཕྲད་ཡོང་དུས་ཤིང་གཏུབ་ནས་བེད་སྤྱོད་བྱེད་ཡ་དེ་འདྲ་ཡོད་ཙང་ཤིང་གི་ལྗོན་ཤིང་གིས་སེམས་ཅན་མང་པོ་ལ་ཡང་ཕན་བཏགས་ཡོད་རེད། དེ་ཡིན་པ་ཡིན་ཙང་ས་ཆུ་མེ་རླུང་སྨན་ལྗོན་ཤིང་དེ་དྲུག་དེ་གིས་སེམས་ཅན་ལ་ཕན་གྱི་འདུག་ཟེར། ད་ཕན་སྟངས་དེ་ག་འདྲ་ཕན་གྱི་འདུག་ཟེར་དུས་ཁྱད་ཆོས་གཉིས། དེ་དྲུག་དེ་གིས་ཕྱོགས་གཅིག་ནས་ཕན་ཐོགས་དེ་ཉི་མ་གཅིག་མ་ཡིན། བདུན་ཕྲག་མ་ཡིན། ཟླ་བ་མ་ཡིན། ལོ་ནས་ལོ་དུས་རྟག་ཏུ་ཕན་གྱི་ཡོད་པ་ཡིན་ཙང་རྟག་ཏུ་ཕན་ཐོགས་བྱེད་ཀྱི་འདུག་གཅིག་བྱས། ཕན་ཐོགས་བྱེད་སྟངས་གཉིས་པ་དེ་ས་ཆུ་མེ་རླུང་སྨན་ལྗོན་ཤིང་འདི་དྲུག་ལ་དྲུག་གིས་སེམས་ཅན་ལ་མར་ཕན་བཏགས་པའི་ཁ་ཐུག་དེ་ལ། ངས་ཁོ་ཚོ་ལ་ཕན་གྱི་ཡོད། ཁོ་ཚོ་ང་ལ་ཚུར་ཕན་དགོས་རེད་བྱས་ནས་རང་གཅེས་འཛིན་གྱི་བསམ་བློ་གཅིག་དང་འབྲེལ་ནས་ཕན་གྱི་མི་འདུག་བ། རང་གཅེས་འཛིན་ཟེར་མཁན་དེ་ཁྱོན་ནས་མེད་པའི་ཐོག་ནས་ཕན་ཐོགས་གནང་གི་འདུག་བ། བྱས་ཙང་འདི་ཡིན་དུས། ཁ་སང་ངས་འདི་ལབ་ཡོད་མ་རེད། ད་རིང་ངས་འདི་རྒྱས་པ་སྐབས་ལ་ཞུས་ཡོད་རེད། དོ་སྣང་སྤྲད་ཨ། ས་ཆུ་མེ་རླུང་སྨན་དང་ལྗོན་ཤིང་དྲུག་པོ་དེ་གིས་སེམས་ཅན་ལ་དུས་རྟག་ཏུ་ཕན་པ་དང་རང་གཅེས་འཛིན་མེད་པའི་ཐོག་ནས་ཕན་གྱི་འདུག་བ། འོ་དེ་ནང་བཞིན། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། ཤིང་བཞིན་དུ་ཟེར་འདི་དཔེ་ལ་བཀོད་ནས། ང་རང་ཡིན་པ་ཡིན་ན་ཡང་། ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་དུས་རྟག་ཏུ་ཕན་པ་གཅིག་དང་། རང་གཅེས་འཛིན་མེད་པའི་ཐོག་ནས་རེད་བ། ཨ་ནི་གཞན་ཕན་གྱི་བསམ་པ་ཁོ་ནའི་ཐོག་ནས་ཨ་ནི་ཕན་པ་བྱེད་ཐུབ་པ་ཤོག་སེམས་ཅན་རྣམས་ཀྱིས་ང་ག་ཚོད་བེད་སྤྱོད་བྱེད་ཀྱི་ཡིན་ན་ཡང་། ལོངས་སུ་སྤྱད་ཀྱི་ཡིན་ན་ཡང་། ལོངས་སྤྱད་ཐུབ་ཡ་ཅིག་ཆགས་པ་ཤོག་ད་དེ་རེད་ད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། སེམས་ཅན་ཟེར་མཁན་སུ་ཡིན་ན་ཡང་རང་རང་སོ་སོའི་སྲོག་དེ་གལ་ཆེན་པོ་ཞིག་ལ་བརྩི་གི་ཡོད་རེད། དེ་འདྲའི་གི་གལ་ཆེན་པོ་བརྩི་བསྡད་ཡ་གི་སྲོག་དེ་དཔེར་ན་ང་རང་འདྲ་བོ་ཆ་བཞག་ངའི་སྲོག་དེ་ང་ལ་གལ་ཆེན་པོ་རེད། ཡིན་ན་ཡང་སེམས་ཅན་གཞན་གྱི་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་ཡ་ལ་ཐུག་ན། གཞན་གྱི་ཆེད་དུ་ངས་སྲོག་ཡིན་ན་ཡང་བཏང་གི་ཡིན་ཟེར་ནས། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་བདག་ལས་ཀྱང་བདག་གི་སྲོག་ལས་ཀྱང་སེམས་ཅན་དེ་དག་ཨ་ནི་ཅིག་ད་གལ་ཆེ་བ། ཕངས། བློ་ལ་ཨ་ནི་ཕངས། གང་ལྟར་ཕངས་སེམས་སྐྱེ་ཡ་གལ་ཆེན་པོ་ལྟ་ཐུབ་པ་ཤོག་བདག་ལས་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་སྨིན་ཅིང་། བདག་ལ་སེམས་ཅན་རྣམས་ཀྱི་སྡིག་པ་དང་སྡིག་པའི་འབྲས་བུ་སྡུག་བསྔལ་ཚང་མ་སྨིན་པར་ཤོག་བདག་ལ་དེ་དག་སྡིག་སྨིན། བདག་དགེ་མ་ལུས་གཞན་སྨིན་ཤོག་ཟེར་དུས་བདག་གི་དགེ་བ་དང་དགེ་བའི་འབྲས་བུ་བདེ་བ་ཚང་མ་སེམས་ཅན་གཞན་ལ་ཕར་ཕན་པར་ཤོག་བདག་དགེ་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ཡ་དེ། སེམས་ཅན་གྱི་ཆེད་དུ་ང་རང་ངོས་ནས་སངས་རྒྱས་ཟིན་པ་ཅིག་ཡིན་ན་ཡང་། སེམས་ཅན་གྱི་ཆེད་དུ་འཁོར་བ་ལ་མུ་མཐུད་ནས་གནས་ནས་སེམས་ཅན་གྱི་དོན་སྒྲུབ་ཐུབ་པར་ཤོག་ཧ་ལས་པ་རེད་པ་དང་། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་ཕྱིར་བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་གསུངས་རེད། ད་དེ་འདྲའི་གི་ཚིག་བཟང་པོ། ག་ས་ཚིག་སྙན་པོ། དོན་བཟང་པོ། ཡིད་ལ་བྱེད་པ་ཡིན་ན་ཡང་སེམས་ལ་ཕན་པ། སྙིང་སྟོབས་སྐྱེད་པ། འོ་ད་དེ་འདྲའི་གི་བའི་ཅིག་གི་ད་ཆོས་དེ་ཚོ་གྲས་དེ་ད་དངོས་གནས་ད་ནི་བདག་གཞན་མཉམ་བརྗེ་གི་ཉམས་ལེན་སྙིང་པོ་འདྲ་བོ་དེ་ཡིན་པ་རེད། འོ་ད་འདི་ཨ་ནི་འོ་དེ་གསུངས་རེད་ད་ལྟ་དེ། ག་ས། ས་དང་ཆུ་དང་མེ་དང་རླུང་ཞེས་སོགས་ལྟར་ཡིན། གཏོང་ལེན་ཉམས་ལེན་བྱེད་ཚུལ་ནི་དེ་ཡང་། གཏོང་ལེན་ཐོག་མར་བསྒོམ་པའི་ཚེ་ལེན་པ་སྔོན་དང་གཏོང་བ་རྗེས་སུ་བསྒོམ་དགོས་ལ། ཕྱིས་གོམས་པར་གྱུར་པ་ན། ཕྱིས་གོམས་པར་གྱུར་པ་ན་གཏོང་བ་སྔོན་དང་ལེན་པ་རྗེས་སུ་བསྒོམས་པས་ཆོག་པ་ཡིན། དེ་བས་ན་དང་པོ། དེ་བས་ན་ཐོག་མར་བསྒོམ་པའི་དབང་དུ་བྱས་ནས་ལེན་པ་བསྒོམ་ཚུལ་ཞུས་ན། ད་ལེན་པ་བསྒོམ་ཡས་དེ་རེད། རེད་སོང་ང་། གཞན་གྱི་སྡུག་བསྔལ་འབྲས་བུ་དང་བཅས་པ་ལེན་པ་བསྒོམ་ཡས། ད་འདི་ལ་གསུམ་རེད། དོ་སྣང་སྤྲད་དགོས་ཡ། ལེན་ཟེར་དུས་སྡུག་བསྔལ་ལེན་གྱི་ཡོད་ཙང་སྡུག་བསྔལ་མ་ལེན་གོང་ལ་སྡུག་བསྔལ་ལེན་ཡག་གི་བསམ་བློ་ཅིག་བཏང་དགོས་རེད་བ། དེ་སྙིང་རྗེ་ཆེན་པོ་རེད། དེ་ཡིན་ཙང་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་གསུངས་རེད། བྱས་ཙང་དང་པོ་སྙིང་རྗེ་ཆེན་པོ་སྒོམ། དེའི་གཞུག་གུ་ལ་གཏོང་ལེན་རླུང་ལ་བསྐྱོན་པར་བྱ་གསུངས་པ་ནང་བཞིན། ཨ་ནི་སེམས་ཅན་གཞན་གྱི་སྡུག་བསྔལ་ཨ་ནི་འབྲས་བུ། སེམས་ཅན་གཞན་གྱི་སྡིག་པ་དང་སྡིག་པའི་འབྲས་བུ་སྡུག་བསྔལ་དང་བཅས་པ་ཡིན་པ་ལ་རྣམ་པ་འོད་ནག་པོ་འདྲ་པོ་བྱས་ནས་རླུང་དང་སྦྱར་ནས་ཚུར་ལེན། དེ་གཉིས་པ་བྱས། ལེན་ཚར་བའི་གཞུག་གུ་དེ་ལ་སེམས་ཅན་སྡུག་བསྔལ་དང་བྲལ་བ་བྱུང་སོང་བསམ་ནས་དགའ་བ་ཅིག་སྒོམ། འདུག་སེ་བྱས་ནས་གསུམ། སྙིང་རྗེ་ཆེན་པོ། ལེན་པ་དངོས། དེ་ནས་དགའ་བ་སྒོམ་པ་གསུམ། ད་འདི་ཡིན་དགོས་ཏེ། དེ་བས་ན་ཐོག་མར་བསྒོམ་པའི་དབང་དུ་བྱས་ནས་ལེན་པ་སྒོམ་ཚུལ་ཞུས་ན། དེ་ལ་ཐོག་མར་རང་གི་མདུན་དུ་སེམས་ཅན་ཐམས་ཅད་གསལ་བཏབ། དེ་ནས་དང་པོ་ལེན་པ་སྒོམ་ཚུལ་ནི། མདུན་གྱི་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་གྱིས་མནར་ཚུལ་ལེགས་པར་བསམ། དེ་ནས་སེམས་ཅན་དེ་དག་སྡུག་བསྔལ་ལས་བྲལ་ན་སྙམ་པའི་སྙིང་རྗེའི་དམིགས་པ་རྩལ་དུ་བཏོན། ཨང་ཀི་དང་པོ་བྲིས་ཨ། ཨང་ཀི་གཅིག་འདི་རེད་ད། དང་པོ་སྙིང་རྗེ་དེ་བྱས། བཏོན་ནས་རང་གི་དབུགས་རྔུབ་པ་ཟེར་དུས་ཡར་འཐེན་པ་དང་མཉམ་དུ་དབུགས་རྔུབ་པ་དང་ཆབས་ཅིག་ངོ་བོ་སེམས་ཅན་དེ་དག་གི་སྡུག་བསྔལ་དང་དེ་ཡི་རྒྱུ་ཡིན་པ་ལ་རྣམ་པ་འོད་ནག་པོའི་རྣམ་པ་ཅན་དུ་ཡོད་པ་དེ་ཚུར་འོངས་ནས་རང་ལ་ཐིམ། དེ་གཉིས་པ་བྱས། གསུམ་པ། སེམས་ཅན་དེ་དག་སྡུག་བསྔལ་དང་བྲལ་བ་བྱུང་སོང་སྙམ་དུ་དགའ་བ་བསྒོམ། གསུམ། ཨོ་ཡ། ད་གཞུག་མ་ལེན་པ་སྒོམ་ལེན་པ་སྒོམ་ཟེར་དུས་གསུམ་འདི་ཚང་བ་གཅིག་གི་ཐོག་ནས་སྒོམ་ཨ། འོ་དེ་ལ་ལེན་པ་སྒོམ་ཚུལ་ལ་ད་གསལ་པོ་ཞུས་ཡོད་ད་རེད་སོང་བ་འདི་བྱས། ད་དེ་ནས་གཏོང་བ་སྒོམ་ཚུལ། གཏོང་བ་སྒོམ་ཚུལ་དེ་ལ་ཡང་ད་གིན་ནང་བཞིན་བྱས་ནས་གསུམ་ཡོད་རེད། དེ་གསུམ་གྱི་ནང་ནས་དང་པོ་དེ་སྙིང་རྗེ་ཆེན་པོ་གི་ཚབ་ལ་བྱམས་པ་ཆེན་པོ་སྒོམ་དགོས་རེད། རེད་སོང་བ་དེ་འདུག་བ། གཉིས་པ། དེ་ནི་གཉིས་པ་གཏོང་བ་སྒོམ་ཚུལ་ནི། ཡང་མདུན་གྱི་སེམས་ཅན་ཐམས་ཅད་ལ་དམིགས་ནས། བདེ་བས་ཕོངས་ཚུལ་ལེགས་པར་བསམ། སེམས་ཅན་འདི་ལ་བདེ་བ་འདི་མི་འདུག་བདེ་བས་ཕོངས་ཞེས་པ་འདི་བདེ་བ་མེད་སྟངས། བདེ་བ་འདི་མི་འདུག་འདི་མི་འདུག་འདི་མི་འདུག་ལུས་ཀྱི་བདེ་བ་མི་འདུག་སེམས་ཀྱི་བདེ་བ་མི་འདུག་འཕྲལ་གྱི་བདེ་བ་མི་འདུག་ཕུགས་ཀྱི་བདེ་བ་མི་འདུག་བྱས་ནས་དཔེ་མ་བསམ་བློ་བཏང་ཡ་ཡོད་རེད་བ། ད་དུང་ཆེ་ས་ནས་བསམ་བློ་བཏང་ན་བྱང་ཆུབ་སེམས་དཔའ་མ་ཡིན་མཁན་བྱང་ཆུབ་སེམས་དཔའ་ཚོགས་ལམ་མ་ཡིན་པ་ལ་བྱང་ཆུབ་སེམས་དཔའི་ཚོགས་ལམ་གྱི་བདེ་བ་ཡོད་མ་རེད། བྱང་ཆུབ་སེམས་དཔའ་འབྲིང་མན་སྦྱོར་ལམ་མན་ཆད་ལ་སྦྱོར་ལམ་གྱི་བདེ་བ་ཡོད་མ་རེད། མཐོང་ལམ་མན་ཆད་ལ་མཐོང་ལམ་གྱི་བདེ་བ་ཡོད་མ་རེད། བྱང་ཆུབ་སེམས་དཔའ་སྒོམ་ལམ་པ་མན་ཆད་ལ་སྒོམ་ལམ་གྱི་བདེ་བ་མེད་རེད། ད་ཚུར་སྡོམ་བརྒྱབ་ན། སངས་རྒྱས་མ་ཡིན་པའི་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་བདེ་བ་སྤྱད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་ཐམས་ཅད་ལ་བདེ་བ་ཐམས་ཅད་དང་ལྷག་པར་དུ་ཨ་ནི་བླ་ན་མེད་པའི་བདེ་བ་ཐོབ་ན་བསམ་པ། འོ་ད་དེ་རེད། བདེ་བས་ཕོངས་ཚུལ་ལེགས་པར་བསམ། དེ་ནི་སེམས་ཅན་དེ་དག་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་སྙམ་པའི་བྱམས་པའི་དམིགས་པ་རྩལ་དུ་བཏོན། བྱམས་པའི་དམིགས་པ་རྩལ་དུ་བཏོན་ཟེར་ལ་ཨང་ཀི་གཅིག་བྲིས། ད་ཨང་ཀི་གཉིས་པ། དབུགས་ཕར་གཏོང་བ་དང་ཆབས་ཅིག་སེམས་ཅན་དེ་དག་ལ་རང་གི་བདེ་བ་དང་བདེ་བའི་རྒྱུ་ཡིན་པ་ལ་རྣམ་པ་འོད་དཀར་པོ་རྣམ་པ་ཅན་ཕར་སོང་ནས་སེམས་ཅན་དེ་དག་ལ་ཐིམ། འོ་དེ་གཉིས་པ་བྱས། ད་སོ་སོ་གི་བདེ་བ་འདི་ཕར་བདེ་བ་དང་བདེ་བའི་རྒྱུ་ཚང་མ་ཨ་ནི་འོད་དཀར་པོའི་རྣམ་པ་བྱས་ནས་སྣ་ཁུང་ནས་མར་ཐོན། སེམས་ཅན་གྱི་སྣ་ཁུང་ལ་ཡར་འཛུལ། ད་གཡས་ནས་འཛུལ། ཁ་ཚ་གཡས་ནས་བཏང་གཡོན་ནས་འཛུལ། གཡོན་ནས་བཏང་གཡས་ནས་འཛུལ། ད་འདི་འདྲའི་མི་དགོས་པ་ཅིག་མགོ་འཁྲུག་རོགས་རེད། དེ་ལས་སྣ་ཁུང་ནས་མར་ཕྱིན་སོང་བསམ། ཕ་གི་སྣ་ཁུང་ནས་ཡར་འཛུལ་ནས་ཐིམ་སོང་བསམ། འོ་ད་འདི་བྱས། འོ། འོད་དཀར་པོའི་རྣམ་པ་ཅན་ཕར་སོང་ནས་སེམས་ཅན་དེ་དག་ལ་ཐིམ། གཉིས་པ་བྱས། ད་དེ་ནས་དགའ་བ་སྒོམ་དགོས་རེད་བ། སེམས་ཅན་དེ་དག་བདེ་བ་དང་ལྡན་པ་བྱུང་སོང་སྙམ་དུ་དགའ་བ་སྒོམ། དེ་གསུམ་པ། འོ་འདུག་སེ་བྱས་ནས། འོ། འདི་བར་དུ་གཏོང་ལེན་སྒོམ་པ་དེ་འགྲིག་སོང་། ད་དེ་ནས་ཟེར་ཡ། གཏོང་ལེན་འདི་འདྲས་དེ་སྒོམ་ན། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དཔེ་གོང་འཕེལ་དུ་འགྲོ་བ་ལ་ཁྱད་པར་ཆེན་པོ་ཡོད་གསུངས་འདུག་དཔེ་ཆ་ནང་ལ། བྱས་ཙང་ད་འདི་འོག་དེ། དེ་ནས་སེམས་བསྐྱེད་པ་ནི། དེ་ལྟར་གཏོང་ལེན་ལེགས་པར་སྒོམ་པ་བསྲིང་ཐུབ་ན། བསྲིང་ཟེར་ཡ་དེ་མུ་མཐུད་ཐུབ་པ། ཐེངས་མ་གཅིག་གཅིག་པོ་མ་ཡིན་པ། མུ་མཐུད་ནས་སྒོམ། མུ་མཐུད་ནས་སྒོམ་ན། སྒོམ་པ་བསྲིང་ཐུབ་ན། རང་རྒྱུད་ལ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཤུགས་དྲག་པ་འཕེལ་བར་འགྱུར་གསུངས་འདུག་ད་དེ་ཚོ་བཀའ་གདམས་པའི་དགེ་བཤེས་ཚང་མ་ཉམས་མྱོང་གི་ཐོག་ནས་གསུང་དགོས་པ་རེད་ད། རེད་སོང་ང་། རང་རྒྱུད་ལ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཤུགས་དྲག་པ་འཕེལ་བར་འགྱུར་ལ། དེ་བྱུང་བ་ན་ཟེར་དུས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཅིག་བྱུང་བ་ཡིན་ན། བྱུང་བ་ན། དེའི་ཤུགས་ཀྱིས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་ལས་བྲལ་བ་བདག་གིས་བྱ་སྙམ་དུ་ལྷག་བསམ་འཕེལ། དེ་རེད་ད། ལྟོས་དང་དེ། ཁྱེད་རང་ཚོ་ཚིག་འདི་དོ་སྣང་སྤྲད་ཨ། རྩ་བའི་ད་མང་པོ་ཅིག་མཁྱེན་གྱི་རེད་དེ། ཡང་གསར་པ་ལ་ཕན་གྱི་རེད་བ། ལྷག་བསམ། ལ་ཧ་བཏགས་ལྷ་ག་ལྷག་བའོ་ས་མ་བསམ་ཟེར་དོ། ལྷག་ཟེར་དེ་ག་རེ་ཟེར་དགོས་རེད། ལྷག་ཟེར་དུས། ལྷག་ཟེར་ཡ་དེ་ཁྱད་པར་དུ་གྱུར་པ་ཟེར་དགོས་རེད་བ། ད། ལྷག་ཟེར་དེ་ལྷག་བསམ་ཟེར་དེ་ག་འདྲ་རེད་ཟེར་ན། ནམ་རྒྱུན་ང་ཚོ་སོ་སོ་གཅིག་པུའི་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གི་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་ལྷག་པ་མ་རེད། རང་གཅེས་འཛིན་ཟེར་དེ་རེད་བ། ད་ད་རིང་དེ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་བསྒོམས་ནས་རང་ཟེར་གྱི་བདེ་བ་སྡུག་བསྔལ་དེ་གལ་ཆུང་ལྟ། གཞན་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་གལ་ཆེན་པོ་ལྟ་ནས་སེམས་ཅན་བདེ་བ་དང་ལྡན་པ་བྱེད་ཀྱི་ཡིན། སྡུག་བསྔལ་དང་བྲལ་བ་ངས་བྱེད་ཀྱི་ཡིན་ཟེར་དུས་ཙམ་པ། ནམ་རྒྱུན་གྱི་བསམ་བློ་གཏོང་སྟངས་རང་གཅེས་འཛིན་གྱི་བསམ་བློ་གི་སེམས་ཤུགས་དེ་ལས་ལྷག་ཏུ་ཕྱིན་ནས་ཁྱད་པར་དུ་ཕྱིན་ནས་གཞན་སེམས་ཅན་གྱི་བདེ་བ་དང་སྡུག་བསྔལ་འདི་ངས་སེལ་གྱི་ཡིན་ཟེར་ནས་འགན་འཁུར་འཁྱེར་བ་རེད་བ། འོ་དེ་ཡིན་ཙང་ལྷག་བསམ་ལ་ལྷག་སྟངས་འདི་དེ་རེད་ད། འོ་ད་དེ་བར་དུ་འགྲིག་སོང་ཨ། ལྷག་བསམ་འཕེལ་ཞིང་། དེ་ལ་བརྟེན་ནས། བྱས་ཙང་ངས་ནམ་རྒྱུན་འདི་འདྲ་ཟེར། མི་ཚོ་ཁ་ཤས་ཨེ་འདྲ་ཟེར་འདུག་བ། ཅིག་གི་ག་སོ་འཕྲོས་བཤད་རེད་ད། ཁོ་རང་ལས་ཀ་ཅིག་ཡག་ཐག་ཆོད་བྱས། ཡིན་ནའི་གླ་ཞེ་པོ་ཅིག་ལེན་བསྡད་ཀྱི་ཡོད་ན་མི་དེ་བས་ལྷག་བསམ་གྱི་ཐོག་ནས་ལས་ཀ་བྱེད་ལོ་འདི་ད་ཨ་ཡིན་བསམ་ཁོ་ལ་ལས་བསྡད་རོགས། ད་གླ་དེ་མ་ལེན་པ་ཅིག་འདི་བློས་བཏང་ནས་ཨ་ནི་དངོས་གནས་དྲང་གནས་སྤྱི་ཚོགས་ཞབས་ཞུ་ཞུས་པ་ཡིན་ན་ད་དངོས་གནས་དྲང་གནས་ལྷག་བསམ་ཟེར་མཁན་དེ་སླེབས་པ་རེད་བ། ད་འདི་ནི་འདི་ཡིན་པ་རེད། གང་ལྟར་ལྷག་བསམ་ཟེར་དུས་རང་བློས་བཏང་བ་ཅིག་དགོས་ཀྱི་ཡོད་རེད། རང་བློས་བཏང་ནས་གཞན་དོན་སོ་སོས་སྒྲུབ་ཡ་ཅིག་དགོས་ཀྱི་ཡོད་རེད། ལྷག་བསམ་འཕེལ་ཞིང་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ཨ་ལེ་ཏོ་ཤུ་བ། ལྷག་བསམ་འཕེལ་ཞིང་ཟེར་འགྲིག་སོང་། ད་དེ་ནས་བསམ་བློ་འདི་ཅིག་ཡོད་རེད། ད་གིན་གཏོང་ལེན་སྒོམ་དུས་སེམས་ནས་སེམས་ཤུགས་སྐྱེས་རེད་དེ་དངོས་ཡོད་གནས་ཚུལ་ལ་གཞན་གྱི་སྡུག་བསྔལ་ཚུར་ཏག་ཏག་དངོས་གནས་རང་ལེན་ཐུབ་ཡོད་མ་རེད། བསམ་བློ་གིས་ལེན་ཡིན་བསམ་པའི་སེམས་ཤུགས་སྐྱེ་བ་ཡག་པོ་རེད། གཞན་ལ་ཡང་བདེ་བ་སྤྲད་ཡ་དེ་ཡང་བསམ་བློ་གིས་སྤྲད་པ་དེ་ཡག་པོ་རེད་དེ་དངོས་གནས་སྤྲད་ཐུབ་ཡོད་མ་རེད། ད་དངོས་གནས་རང་གི་སེམས་ཅན་གྱི་སྡུག་བསྔལ་མེད་པ་བཟོ་ཐུབ་པ་ཅིག་དང་བདེ་བ་སྒྲུབ་ཐུབ་པ་ཅིག་དགོས་ཀྱི་ཡོད་ཙང་། དེ་འདྲས་ཡོང་བ་ལ་སོ་སོ་རང་ཉིད་དེ་འདྲས་བྱེད་ཐུབ་མཁན་གྱི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། དེ་འདྲས་ཡིན་པ་ཡིན་ཙང་ད་ལྟ་དེ་རེད། དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་བདག་གིས་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད་པར་བྱས་པ་ཡིན་པས། ད་འདི་ནང་ལ་རྟགས་ཅིག་བསྐྱོན་ང་། དེ་ལ་བརྟེན་ནས་ཟེར་འདི་བར་དུ་འགྲིག་པ་བྱས། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ཟེར་ཡ་འདི་གཞན་དོན་འདུན་པ་ཟེར་མཁན་འདི་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དུས་སེམས་བསྐྱེད་དེ་ལ་འདུན་པ་གཉིས་ཚང་དགོས་རེད་བ། འདུན་པ་གཅིག་འདི་གཞན་དོན་འདུན་པ་ཟེར་འདི་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་འདི་བྱས། ཨང་ཀི་གཅིག་བྲིས། ད་དེ་ནས་བདག་གིས་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཟེར་ཡ་དེ་རང་དོན་འདུན་པ། དེ་འདྲའི་གི་འདུན་པ་གཉིས་དང་ལྡན་པའི་སེམས་བསྐྱེད་དེ་ལ་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད། སེམས་ཟེར་དུས་འདུན་པ་གཉིས་ལྡན་གྱི་སེམས། དེ་འདྲའི་དེ་ལ་སེམས་བསྐྱེད་ཟེར་གྱི་རེད། སེམས་བསྐྱེད་པར་བྱ་བ་ཡིན་པས། དེ་ལྟར་དུ་བསྒོམ་པར་བྱ་བྱས། ད་ཡང་རྣམ་པ་ཚོ་ང་རྩ་ནས་སྤྱོད་འཇུག་འདི་འདྲའི་མང་པོ་གསན་མྱོང་བ་ཡིན་ན་ངས་ནམ་རྒྱུན་དཔག་ཏུ་མེད་པ་རྣམ་པ་བཞི་ཟེར་མཁན་ཅིག་ཞུ་གི་ཡོད་པ། ད་འདི་ག་རེ། དམིགས་པ་སེམས་ཅན་ཐམས་མ་རེད། དམིགས་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་ལ་དམིགས་ནས་བྱས། དུས་དཔག་ཏུ་མེད་པ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་བྱས། གོ་བ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་བྱས། དཔག་ཏུ་མེད་པ་གསུམ་ཕྱིན་སོང་ང་། འབྲས་བུའི་ཡོན་ཏན་དཔག་ཏུ་མེད་པ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ། དེ་འདྲའི་ལབ་པ་ཡིན་ན་དཔག་ཏུ་མེད་པ་རྣམ་པ་བཞི་ཚང་བའི་སྒོ་ནས་སེམས་བསྐྱེད་ཀྱི་ཡོད་རེད། ད་འདི་ལ་དབུ་མ་རིན་ཆེན་ཕྲེང་བ་ནང་ལ་ཨ་ནི་གཅིག་གིས་དེ་འདྲ་བའི་སེམས་བསྐྱེད་པ་ཡིན་དུས་དཔག་ཏུ་མེད་པ་རྣམ་པ་བཞིའི་སེམས་བསྐྱེད་པ་ཡིན་ཙང་ངེས་པར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་དེ་འདྲ་གསུངས་འདུག་འོ་ད་དེ་རེད། བྱེད་པ་ཡིན་པས་དེ་ལྟར་དུ་བསྒོམ་པར་བྱ། དེ་ནི་དེ་ལྟར་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་ཉིད་རྩ་བར་བཟུང་ནས་གཤམ་གསལ་བློ་སྦྱོང་གི་ཉམས་ལེན་བྱ་དགོས་སོ། ཟེར་ནས་ད་འདི་སླེབས་སོང་ང་། ངས་འདི་ཞུ་དགོས་ག་རེ་ཟེར་ན། སྤྱི་བཏང་ནས་བློ་སྦྱོང་དོན་བདུན་མའི་ཁ་སང་བློ་སྦྱོང་ཚིག་བརྒྱད་མའི་གི་འགྲེལ་བཤད་རྒྱག་མཁན་མང་པོ་ཅིག་ཡོང་གི་འདུག་ཡིན་པ་ཡིན་ན་ཡང་། ད་དཔེ་བཀའ་གདམས་པའི་བློ་སྦྱོང་བརྒྱ་རྩ་གི་ནང་ལ་ཨ་ནི་བློ་སྦྱོང་ཚིག་བརྒྱད་མའི་གི་འགྲེལ་བཤད་རྒྱག་མཁན་གྱི་བཀའ་གདམས་པའི་དགེ་བཤེས་ཚད་དང་ལྡན་པ་དགེ་བཤེས་འཆད་ཁ་བ་ལ་སོགས་པ་ཁོང་ཚོ་གིས་བློ་སྦྱོང་ཚིག་བརྒྱད་མའི་ཉམས་ལེན་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྩ་བར་བཟུང་བའི་སྒོ་ནས་གནང་དགོས་རེད་དེ་གསུངས་འདུག་བྱས་ཙང་ངས་ད་ག་རང་གཞི་ལ་བཞག་ནས་ཞུས་བསྡད་ཡོད། དེ་ཉིད་རྩ་བར་བཟུང་ནས་གཤམ་གསལ་བློ་སྦྱོང་གི་ཉམས་ལེན་བྱ་དགོས་སོ། ད་གཟིགས་ཨ། བློ་སྦྱོང་དངོས་གཞིའི་ཉམས་ལེན་ལ་བརྒྱད། དང་པོ། སྤྱིར་སེམས་ཅན་ཐམས་ཅད་ཡིད་བཞིན་གྱི་ནོར་བུ་ལས་ལྷག་པར་ལྟ་བར་བསླབ་པ་དང་། ད་འདི་ཚོ་ས་བཅད་རེད་ད། གཉིས་པ། ཁྱད་པར་དུ་རང་ལ་དམན་པ་དང་གཞན་ལ་མཆོག་ཏུ་གུས་པར་བྱ་བ་ལ་བསླབ་པ། གསུམ་པ། ཉོན་མོངས་པས་དེ་ལྟར་བྱེད་དུ་མི་སྟེར་བས། སོ་སོའི་ངོས་ནས་གོང་དུ་བཤད་པའི་ཉམས་ལེན་གཉིས་དེ་བྱེད་འདོད་ཡོད་ན་ཡང་སེམས་ནང་ལ་ཉོན་མོངས་སྐྱེས་ན་བར་ཆད་བྱེད་ཀྱི་འདུག་ཟེར་བ། ཉོན་མོངས་པས་དེ་ལྟར་བྱེད་དུ་མི་སྟེར་བས་ཉོན་མོངས་སྐྱེས་མ་ཐག་བཙན་ཐབས་སུ་སྤང་བར་བསླབ་པ། བཞི་པ། སེམས་ཅན་རང་བཞིན་ངན་པ་སོགས་ལ་རིན་ཆེན་གྱི་གཏེར་ལྟར་རྙེད་པར་དཀའ་བའི་གཅེས་འཛིན་བསླབ་པ། ལྔ་པ། རང་ལ་གཤེ་སྐུར་སོགས་གང་བྱུང་ཡང་། གཤེ་ཟེར་ཡ་དེ་གཤེ་གཤེ་བཏང་བ། སྐུར་ཟེར་ཡ་དེ་སྐུར་འདེབས་རེད་སོང་ཨ། སྐུར་འདེབས་ཟེར་དུས་ཙམ་པ་ཡོན་ཏན་ཡོད་པ་ལ་མི་འདུག་ཟེར་ནས་ཨ་ནི་སྐུར་བ་བཏབ་ཡ། ཡག་པོ་ཡོད་པ་ལ་མི་འདུག་ཟེར་ནས་སྐུར་བ་བཏབ་ཡ། འོ་གཤེ་སྐུར་སོགས་གང་བྱུང་ཡང་། དག་ཚང་མི་བྱ། དག་ཚང་མི་བྱ་བ་ཟེར་ཡ་དེ་ཁྱོད་རང་ང་ལ་སྡུག་ཅག་ང་ལ་ཡོན་ཏན་ཡོད་པ་ལ་མི་འདུག་ལབ་སོང་། མེད་པ་མ་རེད་ད། ང་ལ་ཡོན་ཏན་ཡོད་རེད་ད་ཟེར་ནས་ཨུ་ཚུགས་བརྒྱབ་ནས་ཕར་འགྲེལ་བཤད་བརྒྱབ་བསྡད་བྱོས་རོགས། སོ་སོ་ཡང་དག་པ་ཡིན་པ་དེ་འདྲ་བྱེད་དགོས་མ་རེད། ཁོ་རང་གིས་སྐུར་བ་བཏབ་བཏབ་རུ་བཅུག་སོ་སོའི་བཟོད་པ་སྒོམ་ནས་བསྡད། འགྲེལ་བཤད་རྒྱབ་དགོས་ཡས་ཀྱི་དུས་ཚོད་དང་རྒྱབ་ན་འགྲིག་གི་ཡོད་ན་རྒྱབ། རྒྱབ་ནས་ཕན་ཐོགས་མེད་ན་བཞག་འོ་དེ་རེད། དག་ཚང་ཟེར་དེ་རེད། དག་ཚང་མི་བྱ་བར། གྱོང་ཁ་ལེན་པར་བསླབ་པ། དྲུག་པ། སྡུག་བསྔལ་དང་ལེན་གྱི་བཟོད་པ་བསྒོམ་པར་བསླབ་པ། བདུན་པ། མདོ་དོན་ཕན་བདེ་ཀུན་མ་རྒན་རྣམས་ལ་གཏོང་ཞིང་། གནོད་སྡུག་ཀུན་རང་གིས་ལེན་པར་བསླབ་པ། གཏོང་ལེན་སླེབས་ཀྱི་འདུག་བ། བརྒྱད་པ། ཐབས་ཤེས་ཀྱི་ལམ་གཉིས་ལ་བརྟེན་ནས་རྣམ་རྟོག་ངན་པའི་འཆིང་བ་ལས་གྲོལ་བར་བསླབ་པའོ། བྱས། ད་དེ་ནས་དང་པོ་ནི་ཟེར་རེད། ད་དེ་མ་ཟི་ཨ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་བསླབ་གསུངས། ཧ་ལས་པའི་གི་ད་ཉམས་ལེན་རེད་འདུག་བ། ད་འདི་གི་དོན་དག་དེ། བདག་ནི་ཞེས། སེམས་ཅན་རྣམས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བར་འདྲ་ཆོས་གཉིས་ཀྱི་སྒོ་ནས་འདྲ་བ་མ་ཟད། མཐར་ཐུག་གི་དོན་ཆེན་སྒྲུབ་ཚུལ་ནོར་བུ་ལས་ཀྱང་ལྷག་པར་དོན་མཆོག་སྒྲུབ་པར་བྱེད་པའི་བསམ་པ་རྣམ་པར་དག་པས། དུས་རྟག་ཏུ་གཅེས་ཤིང་ཕངས་པའི་བློས་གཅེས་པར་འཛིན་པར་བསླབ་པར་བྱ་ཞེས་པ་ཡིན། དེ་ཚིག་འགྲེལ་བྱས། ད་དོན་དག་དེ་སྔོན་ལ་འདྲ་ཆོས་གཉིས་དེ་ཤེས་དགོས་རེད་བ། འདྲ་ཆོས་གཉིས་ནི། ནོར་བུ་རིན་པོ་ཆེ་འདམ་དུ་བཅུག་ན་ཁོ་རང་གིས་འདམ་འབྱིན་མི་ནུས་ལ། ཚེས་པ་15་ལ་དྲི་བཟང་པོས་ཁྲུས་བྱས་ཤིང་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ནས་མཆོད་ན་འཛམ་བུ་གླིང་པའི་དགོས་འདོད་ཐམས་ཅད་འབྱུང་བ་ལྟར། ད་དཔེ་དེ་འདི་རེད་འདུག་བ། ཁྱད་མཚར་ཞེ་པོ་ཡོད་རེད། མི་ཚོ་གིས་རྒྱ་མཚོ་ནང་ལ་ཕྱིན་ནོར་བུ་རིན་པོ་ཆེ་འཁྱེར་ཡོང་གི་རེད་བ། ནོར་བུ་གི་རིགས་འགའ་ཤས་ལ་ནོར་བུ་དགོས་འདོད་དཔུང་འཇོམས་ཟེར་དེ་འདྲ་ཡོད་རེད། བྱས་ཙང་ནོར་བུ་དགོས་འདོད་དཔུང་འཇོམས་ཟེར་གྱི་ནོར་བུ་དེ་ཚོ་རྒྱ་མཚོ་ནས་འཁྱེར་ཡོང་ནས། ཨ་ནི་མཚམས་མཚམས་འདམ་བག་དང་དེ་འདྲས་ས་གང་ལ་ཡང་དེ་འདྲས་ད་འདམ་བག་ནང་ལ་ཡང་ཅིག་གི་ནོར་བུ་དེ་མར་བཞག་ཡོད་ན། ནོར་བུ་ཡར་བཏོན་ཡོང་དུས་འདམ་བག་གོས་ཡོད་རེད་བ། འདམ་བག་གོས་གོས་དེ་ནོར་བུ་ཁོ་རང་གིས་གཙང་མ་བཟོ་ཐུབ་ཀྱི་ཡོད་མ་རེད། དེ་བྱས། ཡིན་ན་ཡང་ནོར་བུ་དེ་ཁོ་རང་མ་ཡིན་གྱི་མི་གཞན་ཞིག་གིས་ནོར་བུ་དེ་གཙང་མ་བཟོས། རྒྱལ་མཚན་གྱི་རྩེ་ལ་ཡང་རས་དཀར་པོ་གཙང་མ་ཅིག་ནང་ལ་བཏུམ། རྒྱལ་མཚན་གྱི་རྩེ་ལ་ཡང་བཞག་ཨ་ནི་མཆོད་པ་ཕུལ། སྨོན་ལམ་བརྒྱབ། ང་རང་ཚོ་ལུང་པ་འདི་ལ་བཀྲ་མ་ཤིས་པ་དེ་འདྲས་འདུག་ཟ་ཡག་འཐུང་ཡག་གོན་ཡག་ལ་སོགས་པ་དཀའ་ངལ་འདུག་ཨ་ནི་ཁྱེད་རང་གིས་པའི་ཟས་གོས་གནས་མལ་ལོངས་སྤྱོད་འདི་གས་དེ་གྲོགས་མཛད་རོགས་བྱེད་བྱས་ནས། ཨ་ནི་འདི་འདྲས་ཀྱི་པའི་གསོལ་བ་བཏབ་ན། ཨ་ནི་ནོར་བུ་འདི་གི་ཐུགས་རྗེ་བྱིན་རླབས་ཀྱིས་ཟས་གོས་གནས་མལ་ལ་སོགས་པ་དགོས་འདོད་ཚང་མ་འབྱུང་གི་རེད། བྱས་ཙང་ཀ་ནོར་བུ་དགོས་འདོད་དཔུང་འཇོམས་ཟེར་ཡ་དེ་འོ་དེ་འདྲས་ཅིག་ལ་ཡ་ཟེར་གི་འདུག་བ། བྱས་ཙང་ད་རྡོག་རྡོག་མགོ་ཚོས་སོང་། ནོར་བུ་ཁོ་རང་གིས་ཁོ་རང་གི་འདམ་བག་ཕྱིས་མ་ཐུབ་ན་ཡང་། འདམ་བག་དེ་མི་གཞན་གྱིས་ཕྱིས་ནས་རྒྱལ་མཚན་གྱི་རྩེ་མོར་བཏགས་ན་འདོད་པའི་དོན་ཐམས་ཅད་འགྲུབ་ཀྱི་རེད། ད་འདི་བྱས། འཕགས་པ་སྤྱན་རས་གཟིགས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ཎི་ཟེར་དང་འབྲེལ་ནས་སྤྱན་རས་གཟིགས་ཀྱི་ཕྱག་ལ་ནོར་བུ་ཉར་འདུག་བ། དེ་རྒྱུ་མཚན་དེ་དེ་རེད་ད། བྱས་ཙང་ནོར་བུ་འདི་ལ་ཁྱད་ཆོས་གཉིས་འདུག་བ། ཁ་སང་ཁྱད་ཆོས་གཉིས་སོང་བས་འདྲ། ཁོ་ལ་ཡང་དེ་འདྲས་ཅིག་བཤད་ཡ་འདུག་བ། ད་འདི་དཔེ་ལ་ཡང་ཁྱེར་ནས། སེམས་ཅན་ཟེར་མཁན་དེ་དེ་འདྲ་རེད་ལ་རེད། སེམས་ཅན་ཁོ་རང་ལ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་གི་སྐྱོན་ཡོད་པ་དེ་ཁོ་རང་གིས་སེལ་ཐུབ་མ་རེད། ཡིན་ནའི་ཁོ་རང་ལས་གཞན་པའི་སེམས་ཅན་གྱིས་ཡང་དཔེར་ན་གཞན་ཞིག་གིས་སེམས་ཅན་ཁོ་རང་ལ་དམིགས་ནས་ཨ་ནི་གཅིག་གིས་ཕན་ཐོགས་བྱས་པ་ཡིན་ན་ཡང་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཕན་ཐོགས་མཐའ་ཡས་པ་ཡོང་གི་རེད་ལབ་པ་རེད། དཔེ་སྙིང་རྗེ་པོ་གསུངས་འདུག་བ་དེ། སེམས་ཅན་རྣམས་འཁོར་བར་ལྷུང་སྟེ་ཀུན་འབྱུང་གི་དབང་གིས་ཟེར་དུས་ལས་དང་ཉོན་མོངས་པའི་ཀུན་འབྱུང་གི་དབང་གིས་སྡུག་བསྔལ་སྣ་ཚོགས་ལྡན་པ་ཡང་ རང་སྟོབས་ཀྱིས་འདོན་མི་ནུས་འདུག་བ། བྱས་ཙང་ནོར་བུ་ཁོ་རང་གི་འདམ་བག་ཁོ་རང་གིས་ཕྱིས་མ་ཐུབ་པ་ནང་བཞིན་སེམས་ཅན་ཁོ་རང་གི་སྡུག་བསྔལ་དང་སྐྱོན་ཉོན་མོངས་དེ་ཚོ་ཁོ་རང་གིས་དེ་ནི་མེད་པ་བཟོ་ཐུབ་མ་སོང་། མི་ནུས་ཤིང་། ཡིན་ན་ཡང་སེམས་ཅན་དེ་ལ་ཟེར་དུས་དེ་འདྲའི་གི་སྐྱོན་ཡོད་པའི་སེམས་ཅན་དེ་ལ། སོ་སོའི་སེམས་ང་རང་ཚོའི་ངོས་ནས་དེ་འདྲ་བའི་སེམས་ཅན་དེ་ལ་ཕན་བཏགས་ན་གནས་སྐབས་དང་མཐར་ཐུག་གི་བདེ་བ་དང་དེ་ལས་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བ་ཡིན། དཔེ་ཡག་པོ་འདུག་བ། འགྱུར་བ་ཡིན། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སེམས་ཅན་ཟེར་མཁན་དེ་ཡིད་བཞིན་གྱི་ནོར་བུ་དང་ཡིད་བཞིན་གྱི་ནོར་བུ་དང་འདྲ་བ་རེད། ད་ཡང་གི་རྩ་ཚིག་ལ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ཟེར་དེ་དེ་བྱས། ད་ཡིད་བཞིན་ནོར་བུ་ལས་ལྷག་ག་ཟེར་དེ་ཁྱད་ཆོས་གསུམ་པ་དེ་རེད། ད་ཆོས་གསུམ་པ་དེ་རེད། ད་དེ་རེད། སེམས་ཅན་དེ་ལ་ཕན་ག་དང་མཐར་ཐུག་གི་དོན་ཆེན་སྒྲུབ་ཚུལ་ནི་སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ཞེས་གསུངས་པ་ལྟར་ཡིན་པས། ད་དངོས་གནས་དྲང་གནས། སེམས་ཅན་གྱི་སེམས་ཅན་ཟེར་མཁན་དེ་ཐབས་སྐྱོ་པོ་ག་ཚོད་ཡོད་ན་ཡང་། སྡུག་བསྔལ་དང་ཉོན་མོངས་ག་ཚོད་ཡོད་ན་ཡང་སོ་སོའི་ངོས་ནས་སེམས་ཅན་ལ་བྱམས་པ་སྒོམ། སྙིང་རྗེ་སྒོམ། སེམས་ཅན་ལ་ཡང་ཨ་ནི་ཕན་བཏགས། དེ་འདྲ་བྱས་པ་ཡིན་ན། སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་རང་གི་རྒྱུད་ལ་ཡང་ཨ་ནི་ཚོགས་བསགས་སྒྲིབ་པ་སྦྱོང་། སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་རང་གི་རྒྱུད་ལ་བྱམས་པ་སྐྱེ། སྙིང་རྗེ་སྐྱེ། བྱང་ཆུབ་ཀྱི་སེམས་སྐྱེ། ཚོགས་གཉིས་རྫོགས་ནས་སངས་རྒྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ནོར་བུ་ལ་ག་ཚོད་ཀྱི་ཕན་བཏགས་པ་ཡིན་ན་ཡང་། ཟ་ཡག་བཏུང་ཡག་གི་གྲོགས་ད་བྱེད་ཀྱི་རེད་དེ། སངས་རྒྱས་ཐུབ་ཡག་གི་གྲོགས་ནོར་བུས་བྱེད་ཐུབ་ཀྱི་མ་རེད། སེམས་ཅན་གྱི་གནས་སྐབས་ཀྱི་ཟས་གོས་གནས་མལ་གྱི་གྲོགས་བྱེད་པ་མ་ཟད་པའི་སངས་རྒྱས་ཡག་གི་གྲོགས་དེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། སེམས་ཅན་དང་ནོར་བུ་གཉིས་འདྲ་བ་དང་འདྲ་བ་རེད་དེ། འདྲ་ཆོས་གཉིས་ཀྱི་ཐོག་ནས་འདྲ་བ་རེད་དེ། ཡིན་ན་ཡང་ཁྱད་ཆོས་གསུམ་པ་ཐོག་ནས་སྐད་ཆ་བཤད་ཡིན་ན་སེམས་ཅན་དེ་ནོར་བུ་ལས་ཀྱང་ལྷག་པ་རེད། འོ་ད་དེ་འདྲ་ཡིན་ཙང་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པས་ཟེར་དགོས་དེ་རེད། ལྷག་པས། དོན་མཆོག་སྒྲུབ་པ་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ། ལམ་ལྔ་ས་བཅུ། ཚོགས་གཉིས་སྤངས་རྟོགས་ཀྱི་ཡོན་ཏན། དེ་འདྲའི་གི་ཐོག་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ། བསམ་པ་ཡིས་སྒྲུབ་པར་བྱེད་ཀྱི་འདུག་བསམ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པ་ལ། ད་སེམས་ཅན་ཟེར་མཁན་དེ་ཞེ་དྲག་གི་རྩ་ཆེན་པོ་རེད་ཤག་བྱས་ནས་གཅེས་པོ་བྱེད་དགོས་རེད་གསུངས་རེད། དུས་རྟག་ཏུ། དཔེ་ཡག་པོ་འདུག་བ། ཚིག་འདི་འདྲའི་ཅིག་བློ་ལ་སླེབས་པ་ཡིན་ན་ཡང་ཞེ་པོ་ཅིག་སླེབས་ཡ་འདུག་བ། ད་འདིའི་འགྲིག་སོང་། ག་ས། ད་ད་ལྟ་འགྲེལ་པ་ནང་ལ། ཞེས་གསུངས་པ་ལྟར་ཡིན་པས་ག་ས་དེ། སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་སེམས་ཅན་ལ་མིན་ཅི་ཡི་ཚུལ། ཞེས་གསུངས་པ་ལྟར་ཡིན་པས། བློ་སྦྱོང་ཉམས་ལེན་པས་དེ་ལྟར་བསམ་ནས་གཞན་སེམས་ཅན་ལ་གཅེས་པར་འཛིན་པ་མ་ཟད། ཅི་ཐུབ་ཀྱིས་གཞན་གྱི་སྡུག་བསྔལ་སེལ་བ་དང་ཕན་པ་བསྒྲུབ་པར་བྱ་སྟེ། སྤྱོད་འཇུག་ལས། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ཞེས་གསུངས་པའི་ཕྱིར་རོ། ད་ང་རང་ཚོ་སོ་སོའི་ངོས་ནས་ཡུལ་དུས་གནས་སྐབས་ཐམས་ཅད་དུ་གོ་སྐབས་ནམ་བྱུང་ལ་སེམས་ཅན་ལ་ཡང་ཕན་ཐོགས་བྱེད་ཡ་གི་གོ་སྐབས་ག་དུས་བྱུང་ན་ཡང་གནང་རྐྱང་བྱེད་དགོས་པ། དེ་གོམས་གཤིས་དེ་འཇགས་ཡིན་ན་གཞན་ཕན་སྒྲུབ་ཡ་དེ་སླེབས་འདུག་དེའི་སྒང་ལ་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ཐུབ་པ་ཅིག་བྱུང་ན་ཐམས་ཅད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་ཡོད། དེ་ཡིན་ཙང་ང་རང་ཚོ་དཔེར་ན་ད་ལྟ་ནང་ཆོས་ངོ་སྤྲོད་ཚོགས་པའི་གི་ད་རྒྱུན་ལས་རྣམ་པ་རེད། དེ་ནང་བཞིན་གྱི་སྡེ་པ་སྤྱི་མི་ལ་སོགས་པ་རེད། དེ་ནང་བཞིན་གྱི་ས་གནས་འགོ་འཛིན་དང་ལས་བྱེད་རྣམ་པ། གྲོས་ཚོགས་ཀྱི་ལས་བྱེད་རྣམ་པ། དེ་མ་ཟད་པའི་ང་རང་ཚོ་བྱམས་བརྩེ་ཚོགས་པ་ལ་སོགས་པ། དེ་ནང་བཞིན་གྱི་ད་ང་ཚོ་མི་མང་གི་ནང་ལ་ཅིག་ཚོགས་པ་འདྲ་མི་འདྲ་ཡོད་རེད་བ། དེ་ཚོ་ཚང་མ་གི་བྱང་ཆུབ་སེམས་ཀྱི་ཀུན་སློང་དེ་བྱང་ཆུབ་སེམས་ལ་ཐོས་བསམ་སྒོམ་གསུམ་བྱས། དེ་ཀུན་སློང་དེ་བཅོས་ནས་བྱང་ཆུབ་སེམས་ཀྱི་ཐོག་ནས་ཉི་མ་ནས་ཉི་མ། བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ། ལོ་ནས་ལོ་ཁོ་རང་ཨ་ནི་ཅིག་སྤྱི་ཚོགས་ཞབས་ཞུ་ཞུས་ན་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་གི་ཡོད་རེད་བ། ཨོ་དེ་འདྲས་གནང་དགོས་རེད། ཨོ་དེ་གཅིག་བྱས། ད་དེ་ནས་གཉིས་པ། ཁྱད་པར་དུ་རང་ལ་སྨད་པ་དང་གཞན་ལ་མཆོག་ཏུ་གུས་པར་བྱ་བ་བསླབ་པ་ནི། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་སྨད་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པ་བསླབ། ཅེས་གསུངས་ཏེ། ད་འདི་གཙོ་བོ་འདི་རེད། རང་ལས་དམན་པ་ཚོ་ལ་ཨ་ནི་མཆོག་ཏུ་ལྟ་ཡ། འདི་ཁག་ཁག་འདུག་བ། སོ་སོ་ལས་སྐྱོ་བ་ཅིག་ཡིན་ན་ནོར་ལོངས་སྤྱོད་ཤེས་ཡོན་སྐྱོ་ན་ལམ་སང་མཐོང་ཆུང་བཏང་དགོས་རེད་པ། དེ་བྱེད་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའི་གི་ཚིག་འདི་མ་བརྗེད། སྤྱིར་སེམས་ཅན་ཐམས་ཅད་ལ་ཕན་བཏགས། ཡང་སྒོས་སུ་དམན་ལ་ལྷག་པར་བརྩེ་བ་ཟེར་དེ་དགོས་གསུངས་རེད། དམན་ལ་ལྷག་པར་བརྩེ་བ། སྐྱོ་བ་དེ་ལ་ད་དུང་རོགས་པ་མང་ང་བྱེད་དགོས་པ་རེད། འོ་ད་དེ་ཡོད་དུས་དེ། དོན་ནི། གནས་ས་གང་དུ་གནས་ཤིང་། མཐོ་མཉམ་དམན་པ་སུ་དང་འགྲོགས། དེ་རེད་ད། ས་ཆ་ག་པར་བསྡད་པ་ཡིན་ན་ཡང་། ད་བསྡད་པའི་ཁ་ཐུག་དེ་ལ་གྲོགས་པོ་སྒྲིག་ས་དེ་ལ་གསུམ་ཡོད་རེད། མཐོ་ཟེར་དུས་རང་ལས་མཐོ་བ། མཉམ་ཟེར་དུས་རང་དང་འདྲ་མཉམ། དམན་ཟེར་དུས་རང་ལས་སྐྱོ་བ། དེ་འདྲའི་གསུམ་མཉམ་དུ་ཨ་ནི་འགྲོགས་པའི་སྐབས་ལ། མཐོ་མཉམ་དམན་པ་སུ་དང་འགྲོགས་པ་དང་། ཕྱོགས་བཞི་མཚམས་བརྒྱད་གང་དུ་བསྐྱོད་ཀྱང་། དེ་དང་དེར་རང་ཉིད་སེམས་ལྡན་གཞན་དང་འགྲོགས་པའི་ཚེ། འབྲོམ་རིན་པོ་ཆེ་འབྲོམ་གྱིས་དམན་ས་རྒྱལ་བའི་གདན་ས་ཡིན་གསུངས་པ་ལྟར། རང་ལ་དམན་པར་ལྟ་བ་དང་། སྤྱོད་འཇུག་ལས། མིག་གིས་སེམས་ཅན་མཐོང་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། ཞེས་སོགས་ལྟར། གཞན་སེམས་ཅན་གྱི་ཡོན་ཏན་དང་བཀའ་དྲིན་དྲན་པའི་སྒོ་ནས་དུས་རྟག་ཏུ་སྙིང་ཐག་པ་ནས་གུས་པར་བྱ། ད་གུས་པར་བྱ་བ་གཅིག་པོ་མ་རེད། མཆོག་ཏུ་གུས་པར་བྱ། མཆོག་ཏུ་གུས་པར་བྱ་བ་ལ་བསླབ་པར་བྱ་བ་ཞེས་པ་ཡིན་ནོ། འོ་ད་དེ། འོ་ད་ང་ནི་འདི་ཚིག་འདི་ཕེ་པོ་ཞུ་འདུག་མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་རྣམས་ལ་བརྟེན་ནས་ན། སངས་རྒྱས་ཉིད་དུ་འགྱུར། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་ཟེར་ཏེ་བློ་འཛིན་བྱས། ཨ་ནི་མར་འགྲོ། ང་གཅིག་ཞུ་ངེས་འདོད། སྔགས་བསགས་དུས་རྟག་པར་གཅིག་གིས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སོགས་ལ། ཨ་ནི་དེ་ནས་ཨོཾ་ཡ་མ་དང་ཨོཾ་ཧྲཱིཿ་འདི་འདྲའི་གཅིག་པོ་བསགས་ཡ་ཡོད་མ་རེད་ད། འདི་འདྲས་བསགས་ནས་སྡིག་སྒྲིབ་དག་པ་དང་དགེ་བ་བསགས་པ་འདི་ཚོ་ལམ་རིམ་ཆེན་མོ་གི་ག་ས་འདིའི་ནང་ལ། སྐྱེས་བུ་ཆུང་ངུ་གི་ལམ་རིམ་གྱི་མཐའ་ལ་གསལ་པོ་གསུངས་པ་རེད། གཟུངས་སྔགས་ཇི་ཙམ་བགྲངས་པའི་ཚོད་ཀྱིས་སྡིག་པ་དག་པ་ལ་ཕན་ཐོགས་ཡོད་རེད། ཡིན་ན་ཡང་སྐབས་རེ་སྐབས་རེ་སྔགས་དེ་བགྲངས་ནས་སེམས་ལ་འགྱུར་བ་འགྲོ་གི་འདུག་མི་འདུག་ལྟོས་དང་། སེམས་ལ་ཏོག་ཙམ་ཡར་རྒྱས་རེ་ཅིག་འགྲོ་གི་འདུག་མི་འདུག་ལྟོས་དང་། བྱས་ཙང་སྐབས་རེ་ཡང་སྔགས་དེ་བགྲང་རྒྱུ་ཡིན་པ་ལ་བར་དུ་ལ་ཚིག་དེ་བཅུག་ནས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པར་ལྡན་པར། སེམས་ཅན་ཉེ་རིང་ཆགས་སྡང་ཡང་བྲལ་བའི་བཏང་སྙོམས་གནས་པར་གྱུར་ཅིག་ཟེར་བསམ་བློ་བཏང་། སེམས་ནང་ལ་ཡ་ཚད་མེད་བཞི་བྱང་སེམས་ཅིག་སྐྱེས། ཡང་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཨོཾ་མ་ཎི་པདྨེ་ཧཱུྃ་སྔགས་དང་དེ་འདྲས་དེ་འདྲས་བྱས་ན། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ལབ་པ་ནང་བཞིན། གཅིག་གིས་ཐུན་དང་ཐུན་མཚམས། ཐུན་མཚམས་ཀྱི་སྐབས་ལ་ཡང་བྱམས་པ་དང་སྙིང་རྗེ་གི་དྲན་གསོ་དེ་ཡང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 ་ཐེབས་ཀྱི་རེད་བ། གཞན་སྔགས་བགྲང་སེམས་དེ་རྒྱུན་ནས་འགྱུར་བ་མ་འགྲོ་ནས་བཟང་དུ་མ་འགྲོ་ན་ཡང་དགེ་བ་བསགས་སྡིག་པ་དག་འགྲོ་གི་རེད་དེ་སེམས་བཟང་དུ་འགྲོ་གི་མི་འདུག་བ། ཁྱོད་པུ་རུ་པུ་རུ་འདི་མར་བཅུག་གི་བཅུག་གི་བྱས་ནས། ང་འདི་སྔགས་འདི་མང་ང་བགྲང་དགོས། སྔགས་ཟེར་ན་ད་ག་འདྲ་འདོན་ཏེ། སེམས་ཅན་ཐམས་ཅད་བདེ་བ་འདོད་པའི་ནང་སེམས་འདི་མང་པོ་སྐྱོར་བསྡད་ཡོང་དུས་སེམས་ལ་འདི་དྲན་བསྡད་ཀྱི་འདུག་བ། འོ་ད་དེ་རེད། བསླབ་པར་བྱ་ཞིང་། ད་དེ་ནས་གསུམ་པ། ཉོན་མོངས་པས་དེ་ལྟར་བྱེད་དུ་མི་སྟེར་བས། ད་འདི་ཡག་པོ་ཞུ་བ་རེད། ད་ང་རང་ངོས་ནས་སེམས་ཅན་ལ་གུས་ཞབས་དང་། དམན་ལ་ལྷག་པར་བརྩེ་བའི་ཐོག་ནས་མཆོག་ཏུ་གུས་པར་བྱེད་ཡ་གོང་དུ་བཤད་པ་ཉམས་ལེན་གཉིས་དེ་བྱེད་འདོད་ཡོད་དེ། སེམས་ཀྱི་ནང་ལ་ཉོན་མོངས་འདི་ཡར་སྐྱེས། ཁོ་ཤུགས་ཆེ་དྲགས་ནས་དཀའ་ངལ་སྤྲད་ཀྱི་འདུག་ལབ་ན། དེ་སྤྲད་ཀྱི་རེད། ཡིན་ན་ཡང་དེ་དུས་ཉོན་མོངས་མཉམ་དུ་འཛིང་ཐུབ་པ་བྱས། ད་དེ་འདུག་གསུམ་པ། ཉོན་མོངས་པས་ཇི་ལྟར། ཉོན་མོངས་པས་དེ་ལྟར་ཟེར་ཏེ་གོང་དུ་བཤད་པ་གཉིས་པོ་དེ་ལྟར་བྱེད་དུ་མི་སྟེར་བས། ཉོན་མོངས་སྐྱེས་མ་ཐག་བཙན་ཐབས་སུ་སྤང་བར་བསླབ་པ་ནི། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་བསླབ། ཅེས་གསུངས་ཏེ། དོན་ནི། གོང་དུ་བཤད་ཟིན་པའི་ཉམས་ལེན་རྣམས་བྱ་དགོས་ཀྱང་། རང་རྒྱུད་ལ་ཉོན་མོངས་སྐྱེས་པས་དེ་ལྟར་བྱེད་དུ་མི་སྟེར་བས་ཇི་ལྟར་བྱ་ཞེ་ན། དེ་ལྟར་ཡིན་ཀྱང་སྐྱོན་མེད་དེ། སེམས་ཀྱི་ནང་ལ་ཉོན་མོངས་སྐྱེ་གི་རེད། ཁོས་བར་ཆད་བྱེད་ཀྱི་རེད། ཡིན་ན་ཡང་སྐྱོན་མེད་དེ། དུས་དང་གནས་སྐབས་ཐམས་ཅད་དུ། ད་སྤྱོད་ལམ་ཀུན་ཏུ་ཟེར་དེ་རེད་ད། དུས་དང་གནས་སྐབས་ཐམས་ཅད་དུ་དྲན་ཤེས་བག་ཡོད་ཀྱི་སྒོ་ནས། ད་ཡང་འདི་གསུམ་སླེབས་སོང་ཨ། དྲན་པ། ཤེས་བཞིན། བག་ཡོད། གལ་ཆེ་ཤོས་གཅིག་ད་དེ་རེད། ཉམས་ལེན་བྱེད་དུས། དྲན་ཤེས་བག་ཡོད་ཀྱི་སྒོ་ནས་རང་ཉིད་ད་སྤྱོད་ལམ་རྣམ་པ་བཞི། སྤྱོད་ལམ་ཀུན་ཏུ་ཞེས་པའི་སྤྱོད་ལམ་དེ་ལ་བཞི། རང་ཉིད་འགྲོ་བ་དང་ཟེར་དུས་འགྲོ་བའི་སྤྱོད་ལམ། འཆག་པ་དང་ཟེར་དུས་འཁྱམ་འཁྱམ་འགྲོ་བའི་སྤྱོད་ལམ། ཉལ་བ་དང་ཟེར་དུས་ཉལ་བའི་སྤྱོད་ལམ། འདུག་པ་དང་ཟེར་དུས་ས་ལ་བསྡད་པའི་སྤྱོད་ལམ། དེ་འདྲའི་གི་སྤྱོད་ལམ་རྣམ་པ་བཞི། རང་ཉིད་འགྲོ་བ་དང་འཆག་པ་ཉལ་བ་འདུག་པ་བཅས་ཀྱི་སྤྱོད་ལམ་ཐམས་ཅད་དུ། སྤྱོད་ལམ་ཀུན་ཏུ། ཐམས་ཅད་དུ། རང་གི་སེམས་རྒྱུད་ལ་བརྟག་པར་བྱ་ཟེར་དུས་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཟེར་ཏེ་བྱས། བརྟག་པར་བྱ་ལ། དེའི་ཚེ་རང་རྒྱུད་ལ་ཉོན་མོངས་སྤྱི་དང་ཁྱད་པར་རང་གཅེས་འཛིན་གྱི་བསམ་པ་སྐྱེས་ན། དེས་གནས་སྐབས་དང་མཐར་ཐུག་གི་ཉེས་དམིགས་དང་། ཉོན་མོངས་དེ་དག་གོམས་པར་བྱས་ན་འཕེལ་བར་འགྱུར་བ་དང་། དེ་ཡིས་བདག་གཞན་ལ་གནོད་པ་སོགས་ཉེས་དམིགས་མང་དུ་བསམས་ཏེ། ཉོན་མོངས་དེ་གི་ཉེས་དམིགས་བསམ་སླེབས་སོང་ང་། ཉེས་དམིགས་བསམ་དུས་མ་དགའ་བ་སྐྱེ་གི་རེད། ཉོན་མོངས་ལ་མ་དགའ་བ་སྐྱེས་ན་ཉོན་མོངས་སྤང་ཡ་ལ་ཕན་གྱི་ཡོད་ཙང་ཉེས་དམིགས་མང་དུ་བསམས་ཏེ། ཉོན་མོངས་སྐྱེས་མ་ཐག་པའི་རྗེས་དེ་རང་དུ་ཉོན་མོངས་ཀྱི་གཉེན་པོའི་ལམ་ཐབས་ཤེས་གང་རུང་ལ་བརྟེན་ནས། མངོན་གྱུར་བ་དང་ས་བོན་ཅི་རིགས་སྤང་བ་ལ་བརྩོན། ཐུབ་ན། ཐབས་དང་ཤེས་རབ་ཀྱི་ལམ་ལ་བརྟེན་ནས་ཉོན་མོངས་མངོན་གྱུར་བ་དང་ས་བོན་གཉིས་ཀ་སྤངས། གལ་ཏེ་མ་ཐུབ་ན་ག་རེ་བྱེད་ག་ཟེར་ན། དེ་མ་བྱུང་ཡང་བཙན་ཐབས་སུ་བྱས་ནས་ཉོན་མོངས་ཀྱི་གདོང་ནས་བཟློག་པ་སྟེ་ཉོན་མོངས་འབུར་འཇོམས་བྱ་བ་ལ་བསླབ་པར་བྱ། ཉོན་མོངས་འབུར་འཇོམས་བྱ་ཟེར་དུས་ཉོན་མོངས་ཀྱི་རྩ་བ་དེ་མེད་པ་བཟོས་མ་ཐུབ་ན་ཡང་ཉོན་མོངས་ཡར་སྐྱེས་བསྡད་ཡ་དེ་ཤུགས་བཅག་ལབ་པ་རེད། དཔེར་ན་ཚེར་མ་ཡར་གཏུབས་སུ་ཡར་སྐྱེས་ཡོང་དུས་རྩ་བ་ནས་བཀོག་མ་ཐུབ་ན་ཡང་ཡར་སྐྱེས་ཡོང་བའི་རྩེ་དེ་ཕར་གཏུབས་སུ་གཏུབས་སུ་བྱས་ན་ཕན་གྱི་འདུག་བ། ང་རང་ཚོ་སྡེ་བ་པའི་ཨ་རག་བག་ཉལ་འདི་ཚོ་སྤྲད་དེ་གི་ཨ་རག་རྟག་པར་བག་གི་ཡོད་རེད་དེ་ད་རིང་བག་ཡང་སང་ཉིན་སྐྱེས་ཡོང་གི་འདུག་བ། ཁོ་རྩ་བ་ནས་མེད་པ་བཟོ་ཐུབ་ཡོད་མ་རེད། ཡིན་ན་ཡང་ཁོ་ཅིག་རྟག་པར་ཅིག་བག་བསྡད་པ་དེ་གི་ཕན་གྱི་འདུག་བ། འོ་དེ་ནང་བཞིན་ཉོན་མོངས་ཡར་སྐྱེས་ཡོང་དུས་འབུར་འཇོམས་ཏེ་དེ་ཟི་ལ་དེ་ཟི་ཨ། འབུར་འཇོམས་ལབ་དོ། དཔེར་ན་ཆུ་ནང་ལ་འདི་ག་ས་སྒམ་འབུ་འདྲ་པོ་དེ་འདྲ་མར་སླེབས་ན་ཁོ་མར་ཐིམ་གྱི་མི་འདུག་བ། ཡར་ཐོན་ཡོང་གི་འདུག་བ། འོ་དེ་ལ་འབུར་ལབ་པ་རེད། འཇོམས་ཟེར་དུས་མར་མནན་པ། འོ་འབུར་འཇོམས་ཟེར་འདི་རེད། ཉོན་མོངས་ཡར་འདུག་སེ་སྐྱེས་ཡོང་དུས་མར་མནན་པ། དེ་ལ་ཚིག་གཞན་རྩེ་གཞིལ་ལབ་རེད། ར་ཙ་བཏགས་རྩ་འགྲེང་བུ་རྩེ། གའུ་ཞ་གི་གུ་གཞི་ལ་གཞིལ། རྩེ་ཟེར་དུས་ཉོན་མོངས་ཡར་མགོ་ཡར་བཀྱག་ཡོང་དུས་རྩེ་ཡར། གཞིལ་ཟེར་དུས་གཏུབ། འོ་ད་མར་འཇོམས་པ། ཉོན་མོངས་ཀྱི་རྩེ་གཞིལ་བ། ཉོན་མོངས་འབུར་འཇོམས་བྱ་བ། འོ་དེ་བྱས་སོང་རེད། འོ་ད་དེ་རེད། འདི་འགྲིག་སོང་ཨ། དེའི་ཕྱིར། ད་དེ་ནས་འདི་ཞུ་གི་དེ་ག་རེ་ལས་སོང་ཟེར་ན། འོ། ཡ། འོ་དེ་རེད། བསླབ་པར་བྱ་ཞེས་པ་ཡིན། ཉོན་མོངས་ཀྱི་ཉེས་དམིགས་ནི་མདོ་དང་བསྟན་བཅོས་ལས་མང་དུ་གསུངས་ཤིང་། ཁོ་བོས་ཀྱང་སྔར་བཤད་ཟིན་པ་ལྟར་ཡིན། ད་ཉོན་མོངས་སྤྱིར་བཤད་པའི་སྐབས་དང་བློ་སྦྱོང་དོན་བདུན་མའི་གི་འགྲེལ་པ་བདུད་རྩི་སྙིང་པོའི་སྐབས་ལ་བཤད་ཚར་བ་ཡིན། ཉོན་མོངས་དང་འཐབ་ཚུལ་ནི་ཐུབ་ན་ཉོན་མོངས་རྩ་བ་ནས་སྤོང་བའི་གཉེན་པོ་བསྟེན་ཏེ་སྤོང་བ་སྟེ། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་ཞེས་སོགས་གསུངས་པ་ལྟར་རྩ་བ་ནས་སྤང་མ་ཐུབ་ཀྱང་ཅི་ཐུབ་ཀྱི་ཐབས་ལམ་ལ་བརྟེན་ནས་མངོན་གྱུར་མགོ་གནོན་གྱི་གཉེན་པོ་བསྟེན་ཏེ་སྤོང་བ་སྟེ། སྤྱོད་འཇུག་ལས། ཐབས་སྙིང་དགྲ་དང་སྲོག་ལྟར་བྱའོ། ད་འདི་འགྲིག་སོང་ཨ། ཡ་ད་ཉོན་མོངས་བྱུང་ན་ཉོན་མོངས་རྩ་བ་ནས་མེད་པ་བཟོ། མ་བྱུང་ན་ཡང་ཉོན་མོངས་ཀྱི་མགོ་དེ་ཡར་བཀྱག་ཡོང་དུས་མར་བཅག་ཡག་དེ་བསླབ་སོང་ཨ། འོ་ད་དེ་བྱས། དེ་ནང་ནས་ད་ལྟ་སྐབས་སུ་བབ་པ་གཙོ་བོ་རང་གཅེས་འཛིན། རང་གཅེས་འཛིན་གྱི་མགོ་ཡར་བཀྱག་ཡོང་དུས་ཨ་ནི་མར་བཅག་དགོས་རེད་གསུངས། དེ་འགྲིག་སོང་།